ཨོ་ཚང་མ་ལོ་བཀྲ་ཤིས་བདེ་ལེགས། ཨོ་ཁེ། དེ་ང་ད་ཅི་རྡ་རམ་ས་ལ་སླེབས་རེད། ཨ་ནི་སླེབས་ནས་དེ་ཇུས་འདྲ་བོ་བཏུང་ཨེ་འདྲ་བྱེད་ཀྱི་བྱེད་ཀྱི་སླེབས་ཡིན། ག་ལ་ན་དེང་སང་ད་ཧི་མ་ཅལ་ནང་ལོགས་ཚ་བ་ཞུ་ཡོད་རེད། རྒྱ་གར་ཡོངས་རྫོགས་ནང་ལོགས་ཚ་བ་དཔེ་ཆགས་ཚར་རེད་བ། ད་ལྟ་ཡིན་ནའི་དཔེ་ཚ་བ་འདུག་ད་ལྟ་རླུང་འཁོར་པ་ནི་བཞག་འདུག་ར། ད་ང་དེ་རིང་འདི་བི་ཌིའོ་འདི་ཡང་འདི་རེད། ད་ལྟ་ཀརྨ་རབ་བརྟན་ཁོ་རང་ག་ཅིག་འཆི་མེད། ཨ་ནི་ཕུར་བུ་ལགས་མོ་རང་ག་ཅིག་ད་ཁ་སང་ཀིཌ་ནི་ག་ཅིག་ངེད་ཀྱི་ཌོ་ནེ་ཤན་སློང་ཡོད་རེད། དེ་ཁ་སང་དེ་ལ་འབུམ་18དང་ཚག་ཞིག་རག་ཡོད་རེད། ད་འདི་སྒང་ལ་ད་དུང་ཡང་ཁ་སང་ཨ་ཅེ་གིས་ཨ་རི་ནས་ཡང་བསྡུས་འདུག་ར་པེ་ཤག་འོ་དེ་རྗེས་ལ་པེ་ཤག་བསྡུས་ཤག་ད་དུས་ག་ལ་སོང་པེ་ཤག་རག་སོང་། ད་འོ་དེ་ངས་ཁྱོད་རང་ཚོ་ལ་སྟོན་ཡ་ཡིན། ག་ཚོད་བྱུང་ཡོད་མེད་བྱོས་ར། རྗེས་ལ་ཊོ་ཊལ་ག་ཚོད་ད་ཊོ་ཊལ་ཅིག་ཡོད་ར། འོ་དེ་ག་ཚོད་ཆགས་ཡོད་མེད་དེ་གང་ཚ་ངས་ཀྱི་ལབ་འོ། ཁྱོད་རང་ཚོ་སི་ཊེ་ཊུན་བྱེད་རོགས་བྱེད། ད་ལྟ་དེ་ང་ཀརྨ་རབ་བརྟན་ཁོ་རང་གི་ནང་ལ་ཡང་ཡང་བསྐྱར་སླེབས་བསྡད་ཡོད་ར། ཨ་ནི་ད་ལྟ་དེ་ལ་ལྟ་བ་ཡིན་ན་ངེད་ཀྱིས་དེ་རིང་སི་ཊེན་ཌི་ཁྱེར་དྲན་པ་བརྗེད་ཤག་སི་ཊེན་ཌི་འདི་སྔོན་ལ་པའི་ཁྱེར་དྲན་པ་བརྗེད་ཤག་ཡིན་ནའི་ཡང་དེ་ལ་ཀརྨ་རབ་བརྟན་ཁོ་རང་ཚོ་ལ་སི་ཊེན་ཌི་གཅིག་ལྷག་ཤག་རོ། འོ་དེ་ཡུས་བྱས་ནས་བཟོ་རྒྱུ་རེད། དེ་རིང་དེ་ལ་སི་ཊེན་ཌི་འདི་རྒན་ལགས་གཅིག་གི་ཅིག་རེད་དོ། འོ་དེ་དུས་སྔོན་དེ་བ་ལས་ཕར་ཁྱི་བཟོ་ལ་ས། ད་ད་ལྟ་སི་ཊེན་ཌི་མི་འདུག་ད་ལག་པ་འཇུས་ནས་བསྡད་རེད་ཤག་ད་ལྟ་དེ་ཀརྨ་རབ་བརྟན་ཁོ་རང་དེ་བསྡད་ཤག་ཨ་ནི་ད་ལྟ་ཨ་ཅག་ལགས་གཉིས་ཀྱིས་ད་ལྟ་རེ་སི་ཕྱིན་བསྡད་ཤག་རོ། དེ་རིང་ཉིན་མོ་རང་དེ་བྱེད་རྒྱུ་རེད་ཤག་ཌའི་ལི་སིས་བཏང་ཤག་ཨ་ནི་ད་ལྟ་ཡང་ཏིས་ཅིག་ཏིས་ཅིག་དེ་ཆགས་བསྡད་ཤག་ཁ་ལག་ཟ་ཐུབ་མི་འདུག་ལབ་སོང་ར། ཡང་ཏིས་ཅིག་ད་ཅི་ནི་ཁ་ལག་ཟ་ཁ་ལག་ཟ་ལབ་བསྡད་ཤག་ར། ཀརྨ་རབ་བརྟན་གྱིས་ཁོ་རང་གིས་ཏིས་ཅིག་ཤུགས་རྒྱག་གི་འདུག་ཨ་ནི་མོ་རང་ད་ལྟ་དེ་ཞེ་དྲག་ཞེ་དྲག་ཟ་ཐུབ་མི་འདུག་ད་ཏིས་དེ་ཆགས་ཤག་ཡིན་ནའི་ད་ད་ལྟ་སྐད་ཆ་ཅིག་ག་རེ་ལབ་ཡ་འདུག་ལབ་པ་ཡིན་ན། ད་ང་ཚོ་ཉིན་ཏ་རིག་ག་ཚོད་རེད། 13། ཏ་རིག་13། འདི་ཏ་རིག་13ལ་ཨ་ནི་ད་ལྟ་མར་ལ་ག་རེ་ལྡི་ལི་ཨ་པོ་ལོ་ལ་འགྲོ་ཡ་རེད་ཤག་ཨ་ནི་ནར་སི་སུ་ལ་ཡིན། སངས་རྒྱས། སངས་རྒྱས་བསྟན་འཛིན་ཟེར། ད་དེ་སངས་རྒྱས་ཟེར། ཨ་ལས་ནར་སི་ཨ་ནི་ནར་སི་སངས་རྒྱས་ལབ་ཡ་ཞིག་འདུག་མོ་རང་གི་བ་ལ་ད་དེ་རོགས་པ་བྱེད་དགོས་ལ་ར། ཡིན་གྱི་རོགས་པ་བྱེད་དགོས་ལ་ཤག་ཨ་ནི་ད་གཤག་བཅོས་བྱས་ད་དེ་ཚོ་ལ་ད་ཕ་ཚོ་ནར་སི་ཡིན་འདུག་ག་ལ་ཡང་ཏིས་ཁོང་ཚོ་ལ་ལམ་སྟོན་སྟོན་ད་དེ་ཚོ་ང་ཚོ་ལ་དཔེ་ཁྱད་པར་འགྲོ་ར། ལས་སླ་པོ་ཆགས་འགྲོ་ར། ད་འོ་འདི་འདྲ་ཅིག་མོ་རང་ཡིན་ནས་པས་ཡང་ཅིག་ཕན་ཐོགས་ཡ་གི་ལས་ཀ་ཅིག་བྱེད་ཀྱི་ཡོད་རེད། མོ་རང་ལ་ཧེ་ཊི་སི་ཨོཕ་ཡོད་ར། ད་འདི་ལྟར་13ལ་མར་འགྲོ་འདུག་ག་ལ་བྷ་ལཌ་འདི་གཅིག་པ་འགྲིག་ཤག་ལ་ར། རེད་རེད། ད་ད་ལྟ་བུ་མོ་ཆུང་ཤོས་མོ་རང་ག་ཅིག་བྷ་ལཌ་དང་ཁྲག་ལ་འོ་ར་མ་ནི་ཨ་མ་ལ་ཁྲག་གཉིས་ཆ་ཐོན་གྱི་འདུག་ཡིན་ནའི་ད་ལྟ་ཡང་མར་འགྲོ་ཅིག་ད་ཁོ་རོ་སི་མེ་ཆི་ལབ་ཡ་ཅིག་ཡོད་ར། ད་ནང་ལོགས་ཨོར་གན་དང་འདི་ཚོ་ཕར་ཚུར་ཐོན་གྱི་འདུག་མི་འདུག་ཀིཌ་ནི་ཕར་ཚུར་ཐོན་གྱི་འདུག་མི་འདུག་ལབ་ཅིག་ར། འདི་ང་བའི་ད་ད་ལྟ་ཏ་རིག་13། 13ལ་13 14ད་མར་འགྲོ་ར། དུ་དུ་དེ་ནི་ཨ་པོ་ལོ་ཁོ་ར་ཧོ་སི་པི་ཊལ་ལ་ནི་ཧ་གོ་རེད་ར། ད་འོ་འདི་ལ་ནི་ཁྱོད་རང་ཚོ་གང་མང་སྨོན་ལམ་རྒྱག་རོགས་བྱེད། ཆ་ཐུབ་ཡ་གི་ར། ད་འོ་འདི་འདྲ་རེད། ད་ད་ལྟ་ངེད་ཀྱི་ཌོ་ནེ་ཤན་སུས་བསྐུར་ཡོད་མེད་དེ་གཅིག་ལབ་ཆོག་གཅིག་ད་ད་ལྟ་ག་ཚོད་བྱུང་ཡོད་མེད་གཅིག་ཡོད་ར། ཨོ་ཁེ། ཨོལ་རའིཊ། ད་ད་ལྟ་ག་ལ་ཡོད་ལབ་ཡིན་ན། ད་ད་ཅི་ངེད་ཀྱི་ཀ་ལེག་ཤན་ག་ཚོད་ཆགས་ཡོད་མེད། ད་ལྟ་ཨ་ཅེ་གིས་ཕར་ཚུར་ནིའུ་ཡོག་ནས་ཡང་ཀ་ལེག་ཤན་ཅིག་བྱས་ཡོད་རེད། འོ་འདི་ངེད་ད་ལྟ་ག་ཚོད་བྱས་ཡོད་རེད་ལབ་པ་ཡིན་ན། ད་ར་ད་ལྟ་ཨ་ཅེ་གིས་ད་ལྟ་ཨ་ཅེ་གིས་ཁ་སང་ཕར་ཚུར་ནས་ག་ཚོད་བྱས་ཤག་ལབ་ན། འབུམ་གཅིག་དང་སྟོང་ཕྲག་52ཨ་ནི་937ཕར་ཚུར་ཨ་རི་ནས་ཀ་ལེག་ཤན་བྱས་ཤག་འོ་འདི་ད་ལྟ་སུས་སུ་སུས་བསྐུར་ཡོད་མེད་ཕྱིར་འོ་འདི་ངས་ད་ལྟ་ལིསི་དེ་ལབ་འོ། ཨ་ནི་ཕར་ཚུར་ནས་ད་ལྟ་བསྐུར་མཁན་ཅིག་ལིསི་ཅིག་ཡོད་ར། འོ་འདི་ད་ལྟ་དང་ཤོས་ང་འདི་ཅིག་ལབ་ཆོག་ཅིག་དེ་སྔོན་དེ་ལ་ངེད་ཀྱི་ཀ་ལེག་ཤན་དེ་སྔོན་དེ་ལ་བི་ཌིའོ་དེ་ལ་ངས་ཀ་ལེག་ཤན་ཅིག་བྱས་ཡོད་ར། འོ་དེ་དུས་ག་ལ་ཨ་ཅེ་གིས་ཨ་ཅེ་རྩ་ནས་ཀ་ལེག་ཤན་ཅིག་བྱེད་རྒྱུ་བྱས་ཡོད་རེད། འོ་དེ་ནང་ལོགས་ལ་ངས་ཅིག་ནོར་བཞག་ར། འོ་དེ་ལབ་ཆོག་ཅིག་ར། དེ་ནང་ལོགས་ལ་བསྟན་འཛིན་ལྷ་མཛེས་ཨེན་བསྟན་འཛིན་ཟླ་བ། མེ་ཌི་སན་ཝི་སི་ཀོན་སིན་ལབ་ནི་རེད་ཤག་ར། འོ་དེ་དུས་ངེད་ཀྱི་ཌོ་ལར་100ལ་རེད་ཡོ། དེ་དུས་གཅིག་འདི་ཆུང་ཆུང་རུ་ཞིག་བྲིས་དོ། དེ་ངས་ཡིན་ན་མིན་ན་བསམ་ས། ཀོ་མ་འགྲོ་ཡིན་ན་བསམ་ས། རྗེས་ལ་ཨ་ཅེ་ཡིས་ག་ལ་ལབ་ན་འདི་ཌོ་ལར་1001རེད་ལབ་སོང་ཨ། དེ་ཡིན་ནི་ང་དགོངས་དག་ཞུ་ཡ་ཡིན། ཁ་སང་ངས་ཌོ་ལར་100ལ་རེད། འོ་དེ་ཌོ་ལར་100མར་ཤག་ར། ཨ་ནི་ཌོ་ལར་1001རེད་ཤག་ར། འོ་དེ་ལ་པེ་ཤ་ཕོན་ཆུང་མང་པོ་ཞེ་པོ་ཞིག་སྤྲད་ཤག་ཨ་ནི་མོ་རང་ལ་དཔེ་མ་སྲིད་ཐུགས་རྗེ་ཆེ་ལབ་ནས་ཞུ་ཡ་ཡིན། ད་འོ་དེ་བྱས། འདི་སྔོན་དེ་ལ་ཨ་ཅེ་པེ་ཤ་ཏིས་ལྷག་མ་ཅིག་རེད། འོ་དེ་ག་ཅིག་ལིསི་དེ་བི་ཡོད། ཨ་ནི་འོ་དེ་ག་ཅིག་ལིསི་བྱས། ད་ངས་ལིསི་ཚང་མ་མཉམ་དུ་ཀློག་བཞག་ར། ཨ་ཅེ་ག་ཅིག་ཁ་སང་ལིསི་གསར་པ་ཅིག་བྱས། ལྷག་མ་ཅིག་རེད། འོ་དེ་ཀློག་ཆོག་ཅིག་ར། ཨ་ནི་ཨེ་བྲིས་ཤག་ར། Get well soon ཕུར་བུ་ལྷ་མོ་ལགས from Dharma House New York City Group ནས་རེད་ཤག་ཕུར་བུ་བསྟན་འཕེལ་ནས་རོ་ཌོ་ལར་50རེད་ཤག་རིག་འཛིན་མཐར་ཕྱིན་ནས་ཌོ་ལར་50། རིན་ཆེན་ནས་ཌོ་ལར་10། ཚེ་དབང་གཡང་འཛོམས་ནས་ཌོ་ལར་50། ཅོ་རྫོགས་པ་ནས་ཌོ་ལར་50། བཀྲ་ཤིས་དཔལ་མོ་ནས་ཌོ་ལར་50། ཚེ་རྡོར་ཌོ་ལར་100། ཨ་ནི་བསྟན་རྡོ་རྗེ་ཕེ་མི་ལི་ཊོ་རོན་ཊོ་ནས་ཌོ་ལར་200། 200རེད་ཤག་ཨ་ནི་ཡེ་ཤེས་ལྷ་མོ་ཊོ་རོན་ཊོ་ནས་ཌོ་ལར་50། རྡོ་རྗེ་ཚེ་རྒྱལ་མི་ནི་སོ་ཊ་ནས་ཌོ་ལར་100། ཊོ་ཊལ་710ཌོ་ལར། ཌོ་ལར་710་US ཌོ་ལར་རེད་ཤག Thank you all donors ལབ་ཤག་ཨ་ནི་ཁོ་རང་ཚོ་ལ་དཔེ་མ་སྲིད་ཐུགས་རྗེ་ཆེ་ལབ་ཞུ་ཡ་ཡིན། ཨ་ནི་འདི་མཉམ་དུ་ཡང་གཞན་པ་ཨ་ཅིག་གི་ཀ་ལེག་ཤན་ག་ཅིག་དེའི་མིང་དེ་ཀློག་ཆོག་ཅིག་ཨ་ནི་donation collected by Tashi Chodron Kongpo through Chimila Nannies Group ལབ་ཤག NYC New York City ནས་རེད་ཤག་རོ། Donor's name ལབ་ན་ཆི་མི་ལ་ཌོ་ལར་50། བཀྲ་ཤིས་ཀུན་བཟང་། ཀར་ལོས་མེ་ཌི་ན་ཌོ་ལར་50། འཆི་མེད་གཡུ་སྒྲོན་ཌོ་ལར་50། བསྟན་འཛིན་ཚེ་རིང་ཀུན་དགའ་ཆོས་སྒྲོན་ཌོ་ལར་50། བསྟན་འཛིན་སྣང་ས་ཌོ་ལར་50། བྱང་ཆུབ་ཡེ་ཏྲོ་ཌོ་ལར་25། བཀྲ་ཤིས་ཆོས་སྒྲོན་ཀོང་པོ་ཌོ་ལར་100། ཚེ་རིང་ཆོས་སྒྲོན་ཀོང་པོ་ཌོ་ལར་100། ཌོ་ལར་ཊོ་ཊལ་475རེད་ཤག་ར། ད་འོ་དེ་ལོར་ད་ངེད་ཀྱི་ད་ལྟ་ཨ་ཅིག་གི་ངེད་ཀྱི་ད་དངུལ་ཀ་ལེག་ཤན་ཅིག་ཡོད་ར། འོ་དེ་ད་ལྟ་ཨ་ཅིག་གི་ཌོ་ལར་150,537བྱས་ཤག་ད་ལྟ་ཌོ་ནེ་ཤན་སྤྲད་མཁན་གང་ཟག་ལ་ཨ་ནི་དཔེ་མ་སྲིད་ཐུགས་རྗེ་ཆེ་ལབ་ནས་ཞུ་ཡ་ཡིན། ད་ད་ལྟ་དེ་སྔོན་པེ་ཤ་རག་རྒྱུ་ཅིག་ར། འོ་དེ་ག་ད་ལྟ་དེ་གམ་ཅིག་རག་ཡོད་ཐོས་པ་ར། འོ་དེ་ནང་ལོགས་ནས་ཡང་པེ་ཤ་ཏིས་ཅིག་དེ་སྔོན་ག་ཅིག་རེད། ཡིན་ནའི་པེ་ཤ་རྗེས་ལ་བཏང་ཡ་ལེཊ་ཆགས་ར། མིང་དེ་པེ་ཤ་བཏང་ཚར་ཡོད་བསམ་སོང་། པེ་ཤ་བཏང་ཚར་རེད། ཡིན་ནའི་མིང་ཅིག་ར་དེ་ཏིས་ལེཊ་ཆགས་རེད། ད་འོ་དེ་མིང་དེ་ངས་དེ་རིང་ཀློག་རེད། འདི་ག་ད་ལྟ་ང་ཚོ་152,937དེ་ད་ལྟ་རག་རེད། ད་དེ་མཉམ་དུ་ཨ་ནི་འོ་དེ་བྱས་དེ་ནི་ཨ་ཅེ་ལ་ཨ་ཅེ་མོ་རང་ལ་དཔེ་མ་སྲིད་ཐུགས་རྗེ་ཆེ་ལབ་ཞུ་ཡ་ཡིན། ཨ་ཅེ་རང་གིས་འདི་བྱེད་ཆོག་རེད་རོ། ཨ་ནི་ཀ་ལེག་ཤན་བྱེད་བྱས་ནས་ད་དུང་པེ་ཤ་བསྐུར་བྱས་ཨ་ནི་ཀ་ལེག་ཤན་བྱེད་ཤག་ཨོ་ཁེ། ད་ད་ལྟ་ད་ཡང་གཞན་པ་ཅིག་ག་རེ་འདུག་ལབ་ན། ང་ལ་གཞན་པ་ཅིག་གིས་བཏང་མཁན་བྱུང་སོང་། འོ་འདི་བཏང་མཁན་དེ་སུ་རེད་ལབ་པ་ཡིན་ན་ད་རོ། སྟོང་ཕྲག་འདི་བསྐུར་སོང་། 40,856། 40,856ཞིག་བསྐུར་སོང་། འོ་དེ་བསྐུར་མཁན་དེ་མིང་ལ་བསྟན་འཛིན་འཇམ་དབྱངས་རེད། ཨ་ནི་ཡང་འདི་ནང་ལ་ཁོ་རང་ཚོ་གུ་རུབ་ཅིག་རེད་ཤག་རོ། གུ་རུབ་ཅིག་རེད་ཤག་སྦེལ་ཇམ་ནས་རེད་ཤག་ཨེ་འདྲ་བྲིས་ཤག་གྲོགས་པོ་གུ་རུབ་རེད་ཤག་ཁོང་ཚོ་ཅིག་ཡོད། གྲོགས་པོ་group from Belgium, established on 1st September 2019ལ་བྱེད་རྒྱུ་རེད་ཤག with few friends and we help around nine poor and needed person to Tibetan from India and Nepal. Today in this date ལབ་ཤག we have 19 members in our གྲོགས་པོ group ལབ་ཤག To entry in our group members, please contact བསྟན་འཛིན་འཇམ་དབྱངས། Phone number བཞག་ཤག Thank you ལབ་ཤག་འདི་ག་ལ་ཁོང་ཚོ་གྲོགས་པོ་གུ་རུབ་ཅིག་འདུག་ག་མ་2019ལ་ཡོད། སྤྱི་ཟླ་9པའི་ཏ་རིག་1་2019ལ་ནི་ཁོང་ཚོ་གུ་རུབ་ཕར་ཚུར་བཟོས་བྱས་ནི་འདི་མི་སྐྱོ་བོ་དང་བོད་པ་མི་སྐྱོ་བོ་རྒྱ་གར་ཡོད་རྒྱུ་ནེ་པཱལ་ལ་ཡོད་རྒྱུ་དེ་ཚོ་ལ་ནི་ཕར་ཚུར་པེ་ཤ་བསྡུས་བྱས་རོགས་པ་བྱེད་ཀྱི་འདུག་རོ། ཁོང་ཚོ་གིས་སྦེལ་ཇམ་ལ་བཞུགས་འདུག་ཁོང་ཚོ། ཁོང་ཚོ་ང་ཚོ་ལ་དཔེ་མ་སྲིད་ཐུགས་རྗེ་ཆེ་ཞུ་ཡོད། ད་ད་ལྟ་ཁོང་ཚོ་མེམ་བར་19འདུག་རོ། ཨ་ནི་ཁོང་ཚོས་ག་རེ་ལབ་འདུག་ལབ་ན། ངའི་ཕོན་ནམ་བར་དེ་བཞག་ཤོག་གལ་སྲིད་ཁྱོད་རང་ཚོ་ཨ་ནི་གུ་རུབ་དེ་འདྲ་ནང་འཛུལ་ཡ་ཡིན་ན། མི་ལ་ཕན་ཐོགས་ཡ་ག་ཅིག་ལས་ཀ་དེ་འདྲ་བྱེད་ཡ་ཡིན་ན། ཨ་ནི་ཁོ་རང་ཚོ་གུ་རུབ་དེ་ནང་ལ་འཛུལ་ན་འགྲིག་ཤག་ད་ཁོང་ཚོ་གིས་ད་ལྟ་ང་ད་ལྟ་ཁོང་ཚོ་ལ་པེ་ཤ་བཏང་བ་ནང་བཞིན་ཨ་ནི་མི་སྐྱོ་བོ་དེ་ཚོ་ལ་རོགས་པ་བྱེད་ཀྱི་ཡོད་རེད་རོ། ཨ་ནི་ཁོ་རང་ཚོ་བསྟན་འཛིན་འཇམ་དབྱངས་ཁོ་རང་ཚོ་གུ་རུབ་ལ་གྲོགས་པོ་group from Belgium ལ་ཨ་ནི་དཔེ་མ་སྲིད་ཐུགས་རྗེ་ཆེ་ལབ་ནས་ཞུ་ཡ་ཡིན། 40,856བསྐུར་སོང་། འོ་དེ་ལ་དཔེ་མ་སྲིད་ཐུགས་རྗེ་ཆེ། དེ་མཉམ་དུ་དེ་ནི་གཅིག་བསྐུར་མཁན་དེ་ཨ་ནི་མིང་མ་སྟོན་རོགས་བྱེད་ལབ་སོང་། ཨ་ནི་ང་རང་ཚོ་ངོ་ཤེས་པ་རེད། ངས་ངོ་ཤེས་པ་རེད། སྒོར་མོ་5000ཅིག་བསྐུར་སོང་། ཨ་ནི་དེ་མཉམ་དུ་ཨ་ནི་བསྟན་དོན་གྲུབ་ཅོན་ཏ་ར། ཨ་ནི་མོ་ཁོ་རང་གིས་ཨ་ནི་སྒོར་མོ་500ཞིག་སྤྲད་སོང་ར། ད་ཨ་ནི་USAང་ལ་བསྐུར་མཁན་ཅིག་ཡོད་རེད། USA པད་མ་རྡོ་རྗེ་ནས་3,571ཅིག་བྱུང་སོང་། ཨ་ནི་འདི་མཉམ་དུ་ཁེ་ན་ཌ་ནས་བསྟན་འཛིན་རྣམ་གྲོལ་ནས་12,095བྱུང་སོང་། ཁོ་རང་གཉིས་ཁྱོན་བསྡོམས་105,666འདི་རག་ཡོད་རེད་དངུལ་རོ། ཨ་ནི་འདི་མཉམ་དུ་ཨ་ནི་འཕྲིན་ལས་དབང་མོ། ཨ་ནི་མོ་རང་གིས་17500འདི་གནང་སོང་། དེ་སྔོན་དེ་ལ་ཡོ་ང་ཚོ་གི་ཀ་ལེག་ཤན་བྱེད་རྒྱུ་དེ་ནང་ལོགས་ལ་ཨ་ནི་18,39693ཆགས་བསྡད་ཤག་ཨ་ནི་འདི་སྒང་ལ་ད་ད་ལྟ་ཨ་ཅིག་གི་ཀ་ལེག་ཤན་བྱས་ནས་150,000ཀ་ལེག་ཤན་བྱས་ཡོད་རེད། ཨ་ནི་འདི་མཉམ་དུ་ཨ་ནི་ད་ལྟ་ཁ་སང་ང་ལ་བསྐུར་རྒྱུ་བྱོས་ར། འོ་དེ་མཉམ་དུ་བསྡོམས་པ་ཡིན་ན་232,459ཆགས་བསྡད་ཤག་ད་ཁོ་རང་གཉིས་གྷི་རེན་ཊོ་ཊལ་བྱེད་དུས་ག་ལ་ད་ཁོ་རང་ཚོ་ནང་མི་ཨ་ནི་ཨ་མ་ལགས་ཕུར་བུ་ལགས་ཡོད་ར། མོ་རང་ལ་དེ་ནི་ཊོ་ཊལ་ད་ག་ཚོད་བྱུང་རེད་ལབ་པ་ཡིན་ན། ཨ་ནི་207,252བྱུང་སོང་ལབ་ཡ་ར། ཚང་མ་ལོག་གི་དཔེ་མ་སྲིད་པའི་རོགས་པ་ཡག་པོ་བྱེད་གནང་སོང་ར། ད་ད་ལྟ་ས་200,000དེ་འདྲ་ལ་དཔེ་མང་པོ་རེད། ད་ཁོ་རང་ཚོ་ག་ཅིག་ད་ལྟ་ད་བུ་མོ་དེ་ངས་སྔོན་སི་ཊར་ཊིང་ལ་ལབ་པ་ནང་བཞིན་བུ་མོ་ག་ཅིག་ད་ཨ་མ་ག་ཅིག་ཁྲག་དེ་ཐོན་བཞག་ལབ་ནི་ར། ད་དེ་ཡང་ཡག་པོ་ཅིག་ཆགས་བསྡད་རེད་ར། གཞན་པ་ཁྲག་ཐོན་མེད་ན་ཡང་དཔེ་ཁག་པོ་ཆགས་འགྲོ་ར། ད་ཤོག་གུ་ད་གང་ཟག་ཁོང་ཚོ་བཟོས་ཚར་རེད། ཁ་སང་ནས་ཤོག་གུ་བཟོས་ཡ་ད་དེ་ཚོ་ཁོ་ར་ལ་འགོར་བསྡད་རེད། དེ་སྔོན་གྱི་སྔོན་ནས་ངས་ལབ་པ་ནང་བཞིན་ར། ད་ཤོག་གུ་གང་ཟག་བཟོས་ཚར་རེད། ད་རྗེས་ལ་ད་རུང་བརྒྱ་ཆ་20ཅིག་ཚར་རྒྱུ་རེད། མ་འདི་མར་འགྲོ་ནས་བཟོ་དགོས་ར། མར་བཟོ་དགོས་རེད། ངས་ཉིན་ཆང་ཟིག་པ་ཟིག་ད་ད་ལྟ་འོ་དེ་ཚོ་ཤོག་གུ་བརྒྱ་ཆ་20ཅིག་བརྒྱ་ཆ་80ཤོག་གུ་དེ་བཟོས་ཚར་ཤག་ད་ད་ལྟ་20%ཤོག་གུ་ད་གཅིག་བཟོས་དེ་འདྲ་ལྷག་ཡོད་ས་རེད། དེ་བ་ལ་ད་ལྟ་ད་མར་འགྲོ་ཅིག་ཚང་མ་བཟོས་ཤེས་ར། ག་པར་འགྲོ་རོགས་དེ། ཁྲིམས་ཁང་ལ་འགྲོ་དགོས། ངས་ཉིན་ཆང་ཟིག་པ་ཟིག་དེ་བཟོ་དགོས། མེ་རེཇ་སར་ཊི་ཕི་ཀེཊ་དེ་འདྲ་དགོས་འདུག་ར། རེད་དེ། འོ་དེ་ཚོ་དགོས་ཤག་ཨ་ནི་བུ་མོ་ག་ཅིག་ལ་དགོས་རེད། རེད། བུ་མོ་ག་ཅིག་ད་ཁྱེད་ཁྱོད་ཀྱི་ཁོ་མ་རེད་ད། བུ་མོ་ག་ཅིག་ཁྱོད་ཚང་མ་བཟོས་ཚར་ར། ཁོ་བ་བཟོས་ཚར། ཨ་ཅག་ད་བུ་མོ་ག་ཅིག་པུ་ར་བཟོས་ཚར་ཤག་ར། ད་འོ་དེ་གཅིག་པོ་ཏིས་ད་ཤོག་གུ་ཁ་ཤས་ཤིག་ལྷག་ཤག་འདི་ནེག་སི་ད་བུ་མོ་དང་ཁོ་རང་གཉིས་ཆ་ཨ་མ་དང་གཉིས་བྷ་ལཌ་དེ་འགྲིག་ཤག་ལ། ད་ནང་ལོགས་ཨོར་གན་དང་ད་དེ་ཚོ་ཁོ་རོས་མེཆ་ལབ་རེད། ཀིཌ་ནི་ཊ་རན་སི་པི་ལན་ཊི་མ་བྱེད་སྔོན་ནས་ཁོ་རོས་མེཆ་ལབ་དེ་བྱེད་རེད། འོ་འདི་ཁོ་རང་ཡང་འགོར་གི་རེད། ད་འོ་ཕྱིན་ང་ཚོ་སྨོན་ལམ་ཡག་པོ་ཕྱིན་རྒྱབ་རོགས་བྱེད་ལབ་ནས་ཞུ་ཡས་ཡིན་རོ། ད་གཅིག་ག་ལ་ལབ་པ་ན། སྟེ་ལག་པ་ན་སྟ་ལ། ལག་པ་ན་སི་ཊེན་ཌི་ཁྱེར་མ་ར། ཨོ་ཀེ། ད་ང་ད་ལྟ་གཅིག་ག་རེ་ལབ་ངེས་འཕྲོས་ལབ་པ་ཡིན་ན། ནམ་རྒྱུན་འདི་སྔོན་དུ་ལ་ནི་ངེད་ཀྱི་བུ་མོ་བཅས་བཏོན་ཡོད་མ་རེད་རོ། བུ་མོ་བཅས་བཏོན་ཡོད་མ་རེད་བི་ཌིའོ་ནང་ལོགས་ལ། ད་ངས་ད་ལྟ་ཁྱོད་རང་ཚོ་ལ་ད་ངེད་ཀྱི་བུ་མོ་སྟོན་དགོས་བསམ་ཟེར་བ། བུ་མོ་གསུམ་མེད་རེད། ཨ་ནི་བུ་མོ་ཆུང་ཤོས་དེ་གིས་ད་ལྟ་ཨ་མ་ལ་དེ་ཀིཌ་ནི་ཌོ་ནེ་ཤན་བྱས་རོ། ད་ངས་འོ་དེ་བུ་མོ་དེ་སྟོན་དགོས་བསམ་ཟེར་བ། མཇུག་མ་ཡང་ད་མཇུག་མ་མཇུག་མ་ད་ཨེ་འདྲས་འགྲོ་ཅིག་ག་ལ་བར་ད། སོ་སོ་བུ་མོ་དེ་གིས་ཨ་ནི་དེ་སྤྲད་རྒྱུ་རེད་ལབ་བརྗོད་ར། ད་ནི་མོ་རང་གདོང་པ་སྟོན་དགོས། ད་ང་རང་གི་བསམ་པ་ན་སྟོན་ན་ཡག་པོ་ཡོད་ས་རེད་བསམ་ཟེར་རོ། འོ་དེ་ཕྱིན་ནས་ངེད་ཀྱིས་ད་ཁྱོད་རང་ཚོ་ད་དེ་བུ་མོ་ལྟ་བ་ཡིན་ན་ཨ་ནི་མོ་རང་རང་རེད། མིང་ལ་ད། ཚེ་རིང་ཆོས་འཛོམས། མོ་རང་འཛིན་གྲྭ་12རོ། མོ་རང་འཛིན་གྲྭ་12རེད། ཨ་པ་ཏི་སི། མོ་རང་འཛིན་གྲྭ་12རེད། ཨ་པ་ཏི་སི། ཨ་ནི་མོ་རང་གི་ཚེ་རིང་ཆོས་འཛོམས་རེད་ཤག་མིང་ལ་མི་ཚེ་རིང་ཆོས་འཛོམས། མོ་རང་གིས་ད་ཁྱོད་རང་ཚོ་དེ་ལྟ་བ་ཡིན་ན་ཨ་ནི་མོ་རང་རང་རེད། ཡག་པོ་ཕྱིན་ལྟ་བ་ཡིན་ན་རྗེས་ལ་ཐུག་པ་ཡིན་ན། ཨ་ནི་མོ་རང་རང་རེད་ད། མོ་རང་གིས་ད་ཨ་མ་ལ་འདི་བྱེད་རྒྱུ་རེད་རོ། ཌོ་ནེ་ཤན། ཀིཌ་ནི་ཌོ་ནེ་ཤན་ལ་ནི་དཔེ་ཧང་སང་ཡ་རེད་རོ། ད་འདི་ལས་སླ་པོ་ཅིག་མ་རེད། དངོས་གནས་ལན་རོ། དེ་ལས་སླ་པོ་ཅིག་མ་རེད། ད་སོ་སོ་ཕ་མ་ལ་ད་ཁ་ལོ་ད་དགའ་གི་ཡོད་རོ། དེ་ད་སོ་སོ་ཡིན་ནའི་ག་ཡིན་ནའི་སོ་སོ་ལ་ཀིཌ་ནི་གཉིས་ཡོད་དེ་ཡིན་ནའི་དེ་གཉིས་ནས་གཅིག་ད་སོ་སོ་ཨ་མ་ལ་གཅིག་ད་ཁ་ལོ་རེད། ཕན་ཐོགས་ན་བསམ་ནས་ད་བྱེད་དགོས་རོ། འོ་དེ་ག་ར་མོ་རང་གི་བསམ་བློ་དེ་འདྲའི་འཁྱེར་བ་ཙམ་གྱིས་ང་ཚོ་དཔེ་དགའ་བསུ་བྱུང་སོང་རོ། མོ་རང་ལ་དཔེ་མ་སྲིད་ཐུགས་རྗེ་ཆེ་ཞུ་ཡ་ཡིན། ཁྱོད་རང་ཚོ་ད་ལྟ་ད་དེ་ཀིཌ་ནི་ཊ་རན་སི་པི་ལན་ཊི་དེ་སག་སེས་ཆགས་ཐུབ་ཡས་ཀྱི་ངེད་ཀྱི་སྨོན་ལམ་ཞུ་གི་ཡོད། ཨ་ནི་ཁོང་ཚོ་ད་ངེད་ཀྱི་འདི་རྗེས་ལ་ཨ་ནི་ཁྱོད་རང་ཚོས་ང་ལ་ཀོན་ཊེག་བྱེད་རོགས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 ། ཨ་ནི་ཁྱེད་རང་ཡིན་ནའི་ཁ་ལག་ཡག་པོ་ཟ་དགོས་རེད། ཨ་ནི་ག་འདྲས་ཡིན་ནའི་ཡོད། ཨ་ནི་ཅིག་ནང་ལོགས་དེ་ཚོ་ཨོར་གན་དེ་ཚོ་ཡག་པོ་ཅིག་བཞག་དགོས་རོགས། འོ་ཅིག་ནི་མོ་རང་ལ་ནི་དཔེ་མ་སྲིད་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་ཁྱེད་རང་འགྲོ་བུ་མོ་ཚང་མ་ལ་རག་པ་ཤོག་ལབ་ནི་ར། ང་ཚོ་བོད་པ་སྤྱི་ཚོགས་ནང་ལོགས་ལ་རོགས་ཡ་འདི་བསམ་བློ་ཞུ་སྟངས་ཙམ་ཞུ་རེད། ཡག་པོ་རེད་རོགས། འོ་འདི་འདྲ་རེད་ཤག་ཨ་ནི་ད་ངས་ག་ཅིག་ད་ལྟ་ཡུ་ཊུབ་སབ་སི་ཀ་རའི་བར་ཁྱོད་རང་ཚོ་གི་ད་ལྟ་ངས་ཀྱི་ད་ལྟ་བར་དུ་བི་ཌིའོ་མང་པོ་བཟོ་རྒྱུ་བྱས་ཡོད་ར། འདི་ནང་ལོགས་ཚང་མ་གི་ཁྱོད་རང་ཚོས་རྒྱབ་སྐྱོར་དེ་འདྲ་ཡག་པོ་བྱེད་གནང་སོང་། དཔེ་མ་སྲིད་ཐུགས་རྗེ་ཆེ། ད་ཁོང་ཚོ་ག་ཅིག་ད་ལྟ་ཨབ་ཌེ་ཊི་བྱས་ཡོད་ར། འདི་དེ་ངས་ཀྱི་རྗེས་ལ་ལབ་འོ། ད་ལྟ་ད་ཅིག་ག་ལ་ལབ་པ་ཡིན་ན། ད་ཁྱོད་རང་ཚོ་གིས་ད་དངུལ་བྱས་ར། ད་དེ་ང་ཚོ་སི་ཊོབ་བྱས་ཚར་ཡིན། ག་ཅི་ལབ་ན་ཡང་ཅི་མ་ཅི་མ་ལ་ཏིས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 ་ལེ་ག་ལེ་ག་ལེ་ལེ་ལེ་བསྡད་འདུག་ད་འོ་ཕྱིན་ད་ང་ཚོ་གིས་ད་ད་ལྟ་ཨ་ཅེ་འགྲོ་ཡིན་ན་ཡང་ཨ་ཅེ་བི་ཛི་ཆགས་བསྡད་ཡོད་ར། ལས་ཀ་བྱེད་དུ་འོ་ར། དེ་ཨ་ཅེ་གིས་ད་ང་ཚོ་དངུལ་དེ་སི་ཊོབ་བྱས་བཞག་ན་ཡག་ས་རེད་ལབ་སོང་། དེ་ཨ་ཅེ་གིས་ད་ལྟ་དངུལ་དེ་སི་ཊོབ་བྱས་ན་ཏག་ཏག་རེད་ཤག་ད་ང་ཚོ་འབུམ་20་20་རག་ཡོད་ར། འོ་དེ་ཕྱིན་ནས་ད་ང་ཚོ་དེ་གི་ཊ་རན་སི་པི་ལན་ཊི་དང་དེ་ཚོ་ནི་ཆགས་འགྲོ་གི་རེད་ད། སག་སེས་ཆགས་སོང་ན་འགྲོ་གི་ར། དངུལ་ད་ང་ཚོ་འོ་སི་རག་དེ་ཡོད་ར། འོ་དེ་ཕྱིན་ནས་ད་དེ་ད་དངུལ་བསྡུ་ཡ་དེ་ཨ་ནི་ང་ཚོ་དེ་མཚམས་བཞག་ཚར་ཡིན། ཨ་ནི་ཁྱོད་རང་ཚོ་ཡིན་ནའི་པར་སོ་ན་ལི་ཁྱོད་རང་ཚོ་ཁོ་ཚོ་ལ་ཀོན་ཊེག་བྱས་ནས་ཡང་དངུལ་བསྐུར་ཡ་དང་ཨ་འདྲས་ཡིན་ན་ཡང་བྱས་ན་འགྲིག་གི་རེད། ངེད་ཀྱི་ནམ་བར་དེ་བཞག་ཤོག་ར། ད་ང་ཚོ་རྩ་ནས་བསྡུ་ཡ་བྱོས་ར། ཐེངས་ང་ཚོ་གི་མཚམས་ཆད་ད་མཚམས་བཞག་ཚར་ཡིན་ལ་ཡང་ར། ཨ་ནི་ད་ལྟ་ཨ་ཅེ་ལ་ཨ་ནི་དཔེ་མ་སྲིད་ཐུགས་རྗེ་ཆེ། ཨ་ཅེ་ལས་ཀ་བྱེད་ཀྱི་བྱེད་ཀྱི་ཁོ་ར་ད་ལྟ་ཨ་འདྲས་མང་པོ་ཅིག་བྱེད་གནང་ཤག་ར། ཨ་ནི་དཔེ་མ་སྲིད་ཐུགས་རྗེ་ཆེ་ལ་ཞུ་ཡ་ཡིན། ཨ་ནི་ད་ད་ལྟ་ཨ་ནི་ཨ་མ་ཕུར་བུ་ལ་ད་ད་ཁ་ལག་ཟ་འོར་ད། ལ། ཇེ་ད་ད་ལྟ་བེད་ཁོ་ར་འདི་རེད་ཤག་ད་ལྟ་ཁ་ལག་འོར་ད། ཁ་ལག་ཟ་མ་ཐུབ། ད་ཌའི་ལི་སིས་བྱེད་ཚར་ན་བེད་ཁོ་ར་འདི་ཆགས་ཡོད་ཨ། གཟུགས་པོ་དཔེ་སྐྱོ་བོ་ཆགས་འགྲོ་རེད། ཨ་ནི་ད་ཅི་ཡང་རིས་ལ་ཡིན་པ། ཡང་ད་ཅི་འདི་ཅིག་དམར་ཐུང་འདྲ་བོ་ར། བེའུ་སི་འགྲོ་ཆགས་འདི་བྱེད་ཤག་ར། ད་འགྲིག་གོ་ར། ད་ཕལ་ཆེར་དེ་རིང་ཏ་རིག་ག་ཚོད་རེད། བདུན་བརྒྱད་འགྲོ་ཅི་རེད་ཤག་ཨ་འདི་ལ་ད་ཏ་རིག་13་ལ་འགྲོ་གི་རེད། ཨ་ནི་འགྲིག་ཤག་དཔེ་ཡག་པོ། ཨོ་ཁེ། ད་ད་ལྟ་ང་ཁོ་རང་ལ་དེ་ནི་ད་ཅི་པེ་ཤ་འབུམ་གཉིས་དང་སྟོང་ཕྲག་གསུམ་32། ཨ་ནི་459་བྱུང་རྒྱུ་བྱོས་ར། འོ་དེ་ནང་ལོགས་ནས་ད་ལྟ་ཀེཤ་ཨའུཊ་ཕྱིན་པ། ད་འོ་དེ་ཡིན་ཁོ་རང་ད་ལྟ་ འདི་སྤྲད་ཡ་ཡིན་རེད་བ། ཨ་ནི་འདི་ནང་ལོགས་ལ་འབུམ་གཅིག་དང་ཀེ་ཤི་འདི་འབུམ་གཅིག་དང་སྟོང་ཕྲག་50 ཨ་ནི་560 560ཆགས་བསྡད་ཡོད་རེད། ཨ་ནི་འདི་ཁོ་རང་ལེན་ཡ་བྱས། འདི་རེད་བ། ཁ་གཙང་མ་མི་དགོས་རོགས་ཞུ། ཨ་ལས་འོང་འདི་བྱས། ཨ་ནི་ད་གཞན་པ་ལྷག་མ་བྱོས་རོགས་ཨ། ད་འདི་ནང་ལོགས་འབུམ་གཉིས་དང་སྟོང་གསུམ་སོང་འདི་ནང་ལོགས་ནས་ངེད་ཀྱི་སྟོང་ཕྲག་40856 དེ་ངེད་ཀྱི་ཕོན་པེ་བྱེད་རོགས་ཨ། འོ་དེ་ཕོན་པེ་བྱེད་རེད། ཨ་ནི་འོ་ཨ་ནི་འདི་ནེག་སི་ངས་སྟོང་ཕྲག་23ཅིག་ཕོན་པེ་བྱེད་ཡིན། ད་འོ་དེ་འདི་ག་ཅིག་ཀི་ལེར་ཆགས་ཚར་རེད། ག་ལ་འོ་རེད། ད་ལྟ་འབུམ་གཉིས་དང་སྟོང་ཕྲག་32450 འོ་དེ་ཆགས་རེད། ཁྱོད་རང་ཚོ་གང་ཚ་ལ་དཔེ་མ་སྲིད་ཐུགས་རྗེ་ཆེ་ལབ་ཞུ་ཡ་ཡིན། ད་ཁོང་ཚོ་ག་ཅིག་ཨོ་པ་རེ་ཤན་དེ་ཨ་ནི་སག་སེས་ཆགས་པའི་སྨོན་ལམ་ཡོད་ལབ་ནི་ཞུ་ཡ་ཡིན། ར།